ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེང་སང་འདི་བྷའི་ཌེན་སི་གི་མཱསྐ་དེ་སྐད་གྲགས་ཚ་པོ་ཞེ་པོ་ཞིག་འདུག་ཨ། དེ་ངས་གདོང་པ་ལ་ཅིག་སྦྱར་ནས་ཁྱེད་རང་ཚོ་རྣམ་པ་སྟོན་དགོས་བསམ་སོང་། དེ་ཆུང་ཆུང་གཉིས་དེ་སྣ་ཁུག་ཟུར་དེ་སྦྱར། ཨ་ནི་དེ་ཡ་མིག་གི་ཐོད་པ་དེ་ལ་ཡ་སྒང་ལ་བཀར། དེ་ནས་ཕྱེད་ཀ་དེ་ཁ་འོག་དེ་ལ་ཕྱེད་ཀ་དེ་ཡ་སྒང་ལ་སྦྱར། དེ་སི་མ་ནེམས་ནེམས་བྱེད། དེ་ནས་མཆུ་ཏོ་སྒང་ལ་ཆུང་ཆུང་དེ་ཡ་སྦྱར། ཨ་ནི་ཆུ་ཚོད་2་ཙམ་བཞག་དེ་ནས་ཡང་བསྐྱར་ཆུ་ཚོད་2་ཡང་བསྐྱར་བཞག་ནས་ཆུ་ཚོད་4འི་མཇུག་ལ་ཨ་ནི་དེ་འདྲའི་ཆགས་པ་རེད། དེ་ནས་ཕར་ནེམས་བྱེད། ཧ་ལམ་ཚར་བ་འདྲ་བོ་ཅིག་རེད། དེ་ནས་མར་བཀོག་ར། ཆུ་ཚོད་4འི་མཇུག་ལ་མར་བཀོག་ཨ་ནི་མཆུ་ཏོ་ཆུང་ཆུང་དེ་མར་བཀོག་དེ་ལྟ་དང་ག་འདྲ་ཡག་པོ་ཆགས་ཤག་ཨ་ནི་དེ་ནས་ངེད་ཀྱིས་སི་རམ་ཉུང་ཉུང་ཅིག་གདོང་པ་ལ་བྱུག་ར། དེ་འདྲས་བྱས་ནས་བཞག་ཨ་ནི་ངེད་ཀྱི་ད་རིང་བྷའི་ཌེན་སི་གི་མཱསྐ་དེ་དེ་འདྲས་ཆགས་རེད། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། གཟིགས་མོ་གཟིགས་པ་དེ་ལ། ཨ་ནི་thank you ཚང་མ་ལོ་ལ། ཚེ་རིང་།